ད་ནི་ཀུན་གླེང་ལས་རིམ་གྱི་བགྲོ་གླེང་ལས་རིམ་དེ་འགོ་རྩོམ་རྒྱུ་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ལ་དབྱེ་འབྱེད་བྱེད་བཞིན་པའི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་འདིར་སྐུ་མགྲོན་དུ་རྒྱལ་ས་ཝ་ཤིང་ཏོན་གྱི་འཕྲིན་གཏོང་ཁང་འདིར་བླ་མ་སྐྱབས་ལགས་གདན་འདྲེན་ཞུས་ཡོད། བླ་མ་སྐྱབས་ལགས་དེ་རིང་ང་རང་ཚོ་ལས་རིམ་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། སྐུ་ཞབས་བླ་མ་སྐྱབས་ནི་བོད་ནང་དུ་ཡོད་པའི་སྐབས་སུ་ཁྲིམས་ལུགས་སློབ་གྲྭའི་དགེ་རྒན་ཡིན་པ་དང་། བཙན་བྱོལ་དུ་སླེབས་པའི་རྗེས་སུ་བཙན་བྱོལ་བོད་མིའི་ཁྲིམས་རྩོད་པ་ཆགས་པ་རེད། བླ་མ་སྐྱབས་ལགས་ཡང་བསྐྱར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ཡང་བཞུགས་སྒར་རྡ་རམ་ས་ལ་རུ་མདོ་སྨད་མང་ར་ས་ཁུལ་དུ་ལོ་མང་པོ་ལ་དགེ་རྒན་བྱས་མྱོང་བའི་གཡང་ཁོ་རྒྱལ་ལགས་གདན་འདྲེན་ཞུས་ཡོད། གཡང་ཁོ་རྒྱལ་ལགས་དེ་རིང་ང་རང་ཚོ་ལས་རིམ་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། སྐུ་ཞབས་གཡང་ཁོ་རྒྱལ་ལགས་ནི་ད་ལྟ་བཞུགས་སྒར་རྡ་རམ་ས་ལ་ན་ཡོད་པའི་ཤེས་རིག་རྩོམ་སྒྲིག་ཁང་ཞིག་གི་རྩོམ་སྒྲིག་པ་ཀྱང་ཡིན་པ་རེད། ཉེ་ཆར་མཚོ་སྔོན་ཞིང་ཆེན་གྱི་ཆབ་ཆ་ཁུལ་མང་ར་རྫོང་ཟེར་བའི་ནང་དུ་སློབ་འབྲིང་དང་སློབ་ཆུང་གི་སྐད་གཉིས་དགེ་རྒན་བསྡུ་བའི་སྐབས་སུ། སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་ཏེ་ལས་ཀ་མ་རག་པར་བསྡད་ཡོད་པའི་བོད་པ་100་ཡས་མས་ཤིག་ཡིག་རྒྱུགས་ཀྱི་ནང་དུ་ཞུགས་ཡོད་ན་ཡང་། རྩོམ་དང་བཅས་པ་དེ་རྒྱ་ཡིག་གི་ནང་དུ་འབྲི་རུ་བཅུག་པའི་རྐྱེན་གྱིས། བོད་པ་མང་པོ་ཞིག་ལ་ལས་ཀ་དེ་མ་ཐོབ་པའི་གནས་ཚུལ་ཞིག་བོད་གཞུང་གི་དྲ་གནས་ཀྱི་སྟེང་དུ་ཉེ་ཆར་གནས་ཚུལ་བཀོད་ཡོད། དེ་གི་སྐོར་ནས་གཡང་ཁོ་རྒྱལ་ལགས་ལ་ཆ་རྒྱུས་ཡོད་པའི་རྐྱེན་གྱིས། གཡང་ཁོ་རྒྱལ་ལགས་ལ་བཀའ་འདྲི་ཞུ་གི་ཡིན། གཡང་ཁོ་རྒྱལ་ལགས་གསན་གི་ཡོད་ན། ལགས་སོ། གཡང་ཁོ་རྒྱལ་ལགས། ད་ཉེ་ཆར་ནས་བཙན་བྱོལ་བོད་གཞུང་གི་དྲ་གནས་ཀྱི་སྟེང་དུ་གནས་ཚུལ་བཀོད་པ་ལྟར་ན། ད་མདོ་སྨད་ཀྱི་མང་ར་ས་ཁུལ་དུ་སློབ་འབྲིང་དང་སློབ་ཆུང་གི་དགེ་རྒན་གླ་བའི་སྐབས་སུ། ད་ཡིག་རྒྱུགས་བཏང་སྟེ། ཡིག་རྒྱུགས་བཏང་བའི་སྐབས་སུ་དེ་ལན་དུ་ཚང་མ་བོད་ཡིག་གི་ནང་དུ་བྲིས་མི་ཆོག་པར་རྒྱ་ཡིག་གི་ནང་དུ་འབྲི་དགོས་པའི་བཀའ་བཙན་པོ་བཏང་བ་ལ་བརྟེན་ནས། ད་བོད་པ་མང་པོ་ཞིག་ལ་ལས་ཀ་གི་གོ་སྐབས་མ་རག་པའི་གནས་ཚུལ་ཞིག་འདུག་ད་ལྟ་དེ་གི་གནས་ཚུལ་དེ་ཅིག་དེ་གི་སྐབས་སུ་མི་ག་ཚོད་ཅིག་ལ་ལས་ཀ་སྤྲད་ཡོད་པ་དང་། བོད་པ་ག་ཚོད་ཅིག་ལ་ལས་ཀ་རག་ཡོད་པ་དེ་ངོ་སྤྲོད་ཅིག་གནང་ན། ལགས་སོ། གཡང་ཁོ་རྒྱལ་ལགས། ཁྱོད་སྐད་དེ་ཡག་པོ་ཞིག་གོ་གི་མི་འདུག་སྐད་དེ་གསལ་བོ་ཅིག་མི་འདུག་ང་རང་ཚོས་ཡང་བསྐྱར་བསྐྱར་དུ་ཅིག་ཐུག་གི་ཡིན། བསྐྱར་དུ་ཅིག་ཐུག་ནས་ད་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། ད་ཉེ་ཆར་འདིའི་བཙན་བྱོལ་བོད་གཞུང་གི་དྲ་གནས་སྟེང་དུ་གནས་ཚུལ་བཀོད་པ་ལྟར་ན། ད་ཕྱི་ལོ་2009་གི་ཟླ་བ་7་པ་གི་ཚེས་14་གི་ཉི་མ་དེ་ལ་མཚོ་སྔོན་ཞིང་ཆེན་གྱི་ཆབ་ཆ་ཁུལ་མང་ར་རྫོང་དུ་མཐོ་འབྲིང་གི་སྐད་གཉིས་དགེ་རྒན་བསྡུ་བའི་རྒྱུགས་ལེན་གྱི་ནང་དུ། ད་རྫོང་དེ་གི་སློབ་ཆེན་མཐར་ཕྱིན་མ་ཐག་པའི་སློབ་མ་100་ཐམ་པ་ལྷག་ཟིག་ད་འཛུལ་ཞུགས་བྱས་ན་ཡང་། རྒྱུགས་ལེན་ལྟ་རྟོག་བྱེད་མཁན་གཙོ་བོ་རྣམས་ཀྱིས་ད་ཡིག་རྒྱུགས་ཀྱི་ལན་ཚང་མ་རྒྱ་ཡིག་གི་ནང་དུ་འབྲི་དགོས་པ་དང་། རྩོམ་ཡིག་ཚང་མའང་རྒྱ་ཡིག་གི་ནང་དུ་འབྲི་དགོས་ཞེས་བཀའ་བཙན་པོ་བཏང་བ་ལ་བརྟེན་ནས། ད་མི་13་ལ་ལས་ཀ་དེ་སྤྲད་ཡོད་ན། དེ་ནང་གི་མི་གཉིས་མ་གཏོགས་གཞན་དག་ཚང་མ་ད་རྒྱ་མི་རེད་ནས་གནས་ཚུལ་ཅིག་བཀོད་འདུག་དེ་ལ་བརྟེན་ནས་ད་ལྟ་རྒྱ་ནག་གཞུང་གིས་ད་བོད་ཀྱི་སྐད་ཡིག་འདི་ལ་དབྱེ་འབྱེད་དང་། ད་དམིགས་བསལ་གྱིས་བོད་ཀྱི་སྐད་ཡིག་འདི་ཅིག་ཉམས་དམས་སུ་གཏོང་རྒྱུ་ལ་ད་དམིགས་ཡོད་པ་ཞིག་རེད་ནས་གསར་འགྱུར་དེ་གི་མཇུག་སྡོམ་དུ། མཇུག་སྡོམ་གྱི་ཚུལ་དུ་ཡང་སྡོམ་བརྒྱབ་འདུག་ད་བླ་མ་སྐྱབས་ལགས་ལ། ད་ཁྱོད་རང་ད་སྔོན་ཆད་བོད་ན་ཡོད་པའི་སྐབས་སུ་ད་ཁྲིམས་འཛིན་སློབ་གྲྭ་གི་དགེ་རྒན་རེད། དེ་མ་ཟད་ཀྱི་བོད་ནང་གི་ཁྲིམས་ཚང་མ་ལ་ཉམས་ཞིབ་གནང་གི་ཡོད་རེད། ད་ད་ལྟ་ཅིག་འདི་འདྲ་ཅིག་ད་སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་པའི་བོད་པ་མང་པོ་ཅིག་ད་ལས་ཀ་མེད་ལ་ལྷག་ཡོད་པའི་སྐབས་འདི་ལ། འདྲ་ཡིག་རྒྱུགས་གཏོང་བའི་སྐབས་སུ་ཁྱོད་ལན་དུ་ཡིན་གཅིག་མིན་གཅིག་རྒྱ་ཡིག་གི་འབྲི་དགོས་གི་ཡིན་ཟེར་ནས་ཅིག་ལམ་སང་དེ་འདྲ་ཅིག་དྲིལ་སྒྲོག་བྱས་པ་ཡིན་ན། ད་ཁྲིམས་དང་མཐུན་པ་ཞིག་ཡིན་ན། ད་ལྟ་ཁྲིམས་དང་རྩ་བ་ཉིད་ནས་མཐུན་གི་ཡོད་མ་རེད། རྒྱུ་མཚན་ཆི་ཟིག་ཟེར་ན། རྒྱ་ནག་གི་རྩ་ཁྲིམས་ནང་མཚོན་གྱི་ན་ར། ད་མི་རིགས་ས་ཁུལ། ལྷག་པར་དུ་མི་རིགས་ས་ཁུལ་ན་ད་མི་རིགས་སློབ་གྲྭ་ཆེན་མོ་འཛུགས་དགོས་ཡ། ད་དེ་འཕྲོ་ད་བཟོ་མང་ར་ས་ཁུལ་ལྟ་བུ་མཚོན་གྱི་ན་ད་བོད་པ་གི་ས་ཁུལ་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ཡིག་ཚད་བཏང་གི་ཡོད་དུས་ཙམ་པ། བོད་པ་གི་དགེ་རྒན་དེ་ཚོ་གདན་འདྲེན་ཞུ་དགོས་ན་ཨ་ནི་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཡིན་ན་འདྲ། དེ་མ་ཡིན་པའི་རྒྱ་ནག་གི་སློབ་གསོ་གི་བཅའ་ཁྲིམས་ཡིན་ན་འདྲ། གང་གི་ནང་ནས་ཡིན་ན་ག་རེ་བྱས་པ་རེད་ལབ་ན། ཁོ་ཡིན་གཅིག་མིན་གཅིག་སྐད་གཉིས་ཤེས་མཁན་གི་ད་ཤེས་ལྡན་པ་དེ་འདྲས་ཡར་ལེན་དགོས་ཡོད་ཟེར་བཤད་ཡོད་རེད། ལྷག་པར་དུ་ད་ཅིག་ལས་ཁུངས་ཁག་ཡིན་ན་འདྲ། སློབ་གྲྭ་ཁག་ཡིན་ན་འདྲ། ལྷག་པར་དུ་སྐད་རིགས་གཉིས་ཀྱི་ལག་གི་ནང་བྱན་ཆུད་པ་ཅིག་མེད་ན། ད་དགེ་རྒན་ཅིག་ཡིན་ན་དགེ་རྒན་གྱི་ལས་གནས་དེ་ལ་སྐད་གཉིས་སློབ་ཁྲིད་བྱེད་ཐུབ་ཡག་གི་ཆ་རྐྱེན་དེ་ཚང་གི་ཡོད་མ་རེད། ཁོ་དགེ་རྒན་གྱི་ལག་ཁྱེར་དེ་རག་གི་ཡོད་མ་རེད། དེ་ཡིན་དུས་ཙམ་པས་ཁོ་དགེ་རྒན་གྱི་ཁྲིམས་དང་སྒྲིག་གཞི་དེ་དང་འགལ་གི་ཡོད་རེད། ས་གནས་ཀྱི་ཡང་ཅིག་ཆབ་ཆ་ས་ཁུལ་ཡིན་ན་ཆབ་ཆ་ས་ཁུལ་ལ་རང་སྐྱོང་གི་སྲོལ་ཡིག་དང་དེ་འདྲ་མང་པོ་ཅིག་རང་བཞིན་གྱི་འགལ་གི་ཡོད་རེད། ད་དེ་རྩ་བ་ཉིད་ནས་ཁྲིམས་དང་མཐུན་གི་ཡོད་མ་རེད། རེད། ད་སྐད་གཉིས་སློབ་ཁྲིད་ཀྱི་སྐོར་ནས་བཤད་ན་ད་ལྟ་ཅིག་ད་ཆབ་ཆ་གི་མང་ར་ས་ཁུལ་འདི་གི་བཤད་རྒྱུ་གཙོ་བོ་དེ་ཡང་སྐད་གཉིས་སློབ་ཁྲིད་ཀྱི་དགེ་རྒན་དགོས་ཀྱི་ཡིན་ཟེར་ནས་ད་རྒྱ་དང་བོད་པ་མང་པོ་ཞིག་གིས་ཡིག་ཚད་བཏང་ཡོད་ཀྱི་རེད། ད་ང་རང་ཚོས་སྐད་གཉིས་སློབ་ཁྲིད་ཟེར་བའི་སྐབས་སུ་ད་ཁྱོད་བོད་ནང་དུ་ཡོད་པའི་སྐབས་སུ་དགེ་རྒན་བྱས་མྱོང་རེད། དེ་གི་སྐབས་དེ་ལ་སྐད་གཉིས་སློབ་ཁྲིད་ལབ་ན་གཙོ་བོ་དེ་ཅིག་རྒྱ་སྐད་ཆགས་ཀྱི་འདུག་གས། གཙོ་བོ་དེ་བོད་སྐད་ཆགས་ཀྱི་འདུག་ད་ང་རང་མི་རིགས་སློབ་གྲྭ་ནང་ནས་དགེ་རྒན་བྱས་ཡ་རེད། དེ་ནས་འབྲིང་རིམ་སློབ་གྲྭ་ནང་ནས་དགེ་རྒན་བྱས་ཡ་རེད། སྐད་གཉིས་ཟེར་དུས་ཙམ་པ། ད་ག་རེ་གི་དཀའ་ངལ་འཕྲད་དགོས་པ་རེད་ཟེར་ན། བསླབ་དེབ་མང་ཆེ་ཤོས་ཅིག་རྒྱ་ཡིག་གི་སྒང་ལ་མ་གཏོགས་བོད་ཡིག་སྒང་ཐོན་གི་ཡོད་མ་རེད་བ། རེད། དེ་ཡིན་དུས་ཙམ་པ་ད་གང་ལ་གང་འཚམ་ཟིག་ཚུར་བསྒྱུར་ཡོད་རེད། དེ་ཡིན་ན་དེ་འདང་གི་ཡོད་མ་རེད། དེ་དཀའ་ངལ་དེ་གི་ཡིན་ན་བསླབ་དེབ་ཀྱི་བསླབ་གཞི་དེ་རྒྱ་ཡིག་གི་སྒང་ན་ཡོད་དུས་ཙམ་པ། རྒྱ་ཡིག་དེ་གཞི་ལ་བཞག་ལས་སློབ་ཁྲིད་བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག་བོད་ཡིག་བོད་སྐད་སྒང་བཤད་དགོས་ཀྱི་ཡོད་རེད། རེད། དེ་ཡིན་དུས་ཙམ་པ་རང་བཞིན་གྱི་བོད་པ་གི་སྐད་དང་ཡི་གེ་དེ་རང་བཞིན་གྱི་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་རྒྱ་མི་གཅིག་དཔེ་བཞག་པ་ན་དགེ་རྒན་གྱི་ལས་གནས་ནང་ལངས་དུས་ཙམ་པ་ཁོ་བོད་པ་གི་སྐད་དང་ཡི་གེ་བཤད་མ་རྩ་བ་ཉིད་ནས་ཤེས་གི་མ་རེད་བ། མ་ཤེས་དུས་ཙམ་པ་ཡིན་ན་སྐད་གཉིས་སློབ་ཁྲིད་བྱེད་ཡག་གི་ད་ཁི་གེ་དགེ་རྒན་མཚན་ཉིད་ཚང་བ་ཅིག་གཏན་ནས་ཆགས་ཀྱི་ཡོད་མ་རེད། རེད། ད་ཡང་སྐད་གཉིས་སློབ་ཁྲིད་བྱས་ན་སྐད་གཉིས་སློབ་ཁྲིད་ཀྱི་སྟེང་ན་ཡང་ཅིག་མི་མང་པོ་ཅིག་གིས་བགྲོ་གླེང་བྱ་བའི་སྐབས་སུ་སྐད་གཉིས་སློབ་ཁྲིད་ལ་དམིགས་ཡུལ་འདྲ་མི་འདྲ་མང་པོ་ཞིག་འདུག་དཔེར་ན་གཅིག་ནི་ཅིག་ད་རྒྱ་སྐད་གཙོ་བོ་བྱས་ན་ད་མུ་མཐུད་དུ་ད་རིམ་པ་བཞིན་དུ་བོད་སྐད་དེ་ཅིག་ཉམས་དམས་སོང་ནས་བོད་སྐད་དེ་མེད་ཡ་བཟོ་རྒྱུ་གི་དམིགས་འབེན་ཞིག་བཅང་གི་འདུག་ཟེར་ལབ་མཁན་ཞིག་འདུག་ཡང་ཁག་ཅིག་གིས་ལབ་ན་ད་བོད་སྐད་དེ་གཙོ་བོ་བྱས་ན་ད་བོད་སྐད་དང་རྒྱ་སྐད་གཉིས་ཀ་མཉམ་གཅིག་ཏུ་འཕེལ་རྒྱས་གཏོང་རྒྱུ་གི་ཡང་དེ་མོ་དམིགས་ཡུལ་བཅང་མཁན་ཞིག་རེད་ཟེར་ནས་དེ་ག་བཤད་མཁན་འདྲ་ཞིག་འདུག་ད་ཁྱེད་འདི་འདྲ་ཅིག་ནས་ཉམས་ཞིབ་བྱས་ནས་ཡོང་བ་ཡིན་ན་ད་བོད་ནང་གི་སྐད་གཉིས་སློབ་ཁྲིད་ཟེར་བ་དེ་གི་དམིགས་ཡུལ་དེ་གང་འགྲོ་གི་འདུག་ད་སྤྱིར་བཏང་གི་སྐད་གཉིས་སློབ་ཁྲིད་ཟེར་ཡ་དེ་འཛིན་སྐྱོང་བྱེད་མཁན་ལ་རག་ཅིག་ལས་གི་འདུག་བ། དེ་ནས་སློབ་ཁྲིད་བྱེད་མཁན་ལ་ཡང་རག་ལས་གི་འདུག་བ། སློབ་ཁྲིད་བྱེད་མཁན་ཟེར་འདི་དགེ་རྒན་དེ་ཚོ་རག་ལས་གི་འདུག་བ། ད་དེ་ནས་གསུམ་པ་དེ་སློབ་ཕྲུག་དང་ཕ་མ་དེ་ཚོ་ཡང་ཧ་ཅང་གི་རག་ཅིག་ལས་གི་འདུག་མཐའ་མ་དེ་སྐད་གཉིས་སློབ་ཁྲིད་བྱས་ཚར་བའི་རྗེས་ལ། སྐད་གཉིས་སྦྱངས་ནས་སློབ་གྲྭ་འགྲོ་ཚར་ནས་སློབ་གྲྭ་ཆེན་མོ་ཡིག་ཚད་བཏང་ཡག་གི་ཁ་ཐུག་དེ་ལམ་ཁ་གཅིག་འགག་གི་ཡོད་རེད། དེ་ནས་གལ་ཏེ་སློབ་གྲྭ་ཆེན་མོ་ལ་ཅིག་མི་རིགས་སློབ་གྲྭ་ལྟ་བུ་དེ་མོ་ཅིག་འགྲོ་ཐུབ་པ་ཡིན་ན། མི་རིགས་སློབ་གྲྭ་ནས་ལོ་ཁ་ཤས་ཅིག་སློབ་སྦྱོང་བྱས་ནས་ཡང་ཚུར་ཡོང་པ་ཡིན་ན། ཡང་ལས་ཀ་གི་ཐད་ནས་ཡང་ལམ་ཁ་ཅིག་འགག་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་རང་བཞིན་གྱིས་ད་རྒྱ་ནག་གཞུང་གི་ཁ་སང་ད་རང་ང་ཚོ་བོད་ཀྱི་ས་ཁུལ་ཡིན་ན་འདྲ། ད་རྒྱ་ནག་གི་མངའ་འོག་ན་ཡོད་ནོ་གི་མི་རིགས་55དེ་རང་བཞིན་གྱི་རྒྱ་རིགས་ལ་བསྒྱུར་ཡག་གི་ཐབས་ཤེས་དང་ཐབས་བརྒྱ་ཇུས་སྟོང་བྱེད་ཀྱི་ཡོད་རེད་བ། རེད། དེ་ཡིན་དུས་ཙམ་པ་མི་རིགས་ཁ་ཤས་ལ་བཙན་པོ་དབང་ཡོད་ཀྱི་ཕར་བསྒྱུར་གྱི་ཡོད་རེད། ཁ་ཤས་རང་བཞིན་གྱི་འགྱུར་གྱི་ཡོད་རེད། དཔེ་བཞག་པ་ཡིན་ན་ད་མན་ཇུ་མི་རིགས་ལྟ་བུ་ཡིན་ན་རང་བཞིན་གྱི་འགྱུར་ཚར་རེད། ད་ཁོ་ཚོ་ད་ཁ་སང་དེ་རིང་བོད་ལྟ་བུ་ཡིན་ན་ད་བཙན་པོ་དབང་ཡོད་ཀྱི་ཕར་བསྒྱུར་གྱི་ཡོད་རེད། དཔེར་ན་ཅིག་དགོན་པ་གྲྭ་ཚང་ལ་སོང་བའི་བོད་ཀྱི་ཆོས་དང་རིག་གཞུང་དེ་བོད་ཀྱི་སྲོག་རྩ་ཡིན་པ་དེ་ཧ་གོ་ཚར་ནས། ཨེ་ནས་ད་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཡིན་ན་ཅིག་སྤེལ་ནས། ཨེ་ནས་བཙན་པོ་དབང་ཡོད་ཀྱི་ད་བོད་ཀྱི་ཆོས་དང་རིག་གཞུང་དེ་ཀླད་པ་ནང་ནས་ཚུར་ཤ་དང་རུས་པ་གི་ནང་ཐིམ་སྡོད་རྒྱུ་དེ་ཚུར་བཀོག་ནས། ཨེ་ནས་རྒྱ་མི་གི་སྲིད་ཇུས་དེ་ཕར་བསྡུ་གི་ཡོད་དུས་ཙམ་པ། ད་ག་ནང་བཞིན་གྱི་ད་སྐད་གཉིས་ཀྱི་སློབ་ཁྲིད་དེ་རྩ་བའི་མཚོན་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ང་རང་གི་ལྟ་ཚུལ་ན། དཔེ་བཞག་པ་ཡིན་ན་ད་ང་གཉིས་རྒྱལ་སྤྱི་བཅད་གྲངས་ནས་བལས་ད་ཨང་རྩིས་དང་རྫས་འགྱུར་དང་དངོས་ལུགས་ཀྱི་རིགས་འདི་ཡིན་ན། ད་དགེ་རྒན་སངས་རྒྱས་རྒྱལ་ལྟ་བུ་འདི་མོ་གི་དབུ་ཁྲིད་ནས་ནི་སྐད་གཉིས་སློབ་ཁྲིད་ཀྱི་འགོ་དེ་ད་ཡག་པོ་བཙུགས། ཁ་སང་དེ་རིང་མཚོན་པ་ཡིན་ན་སློབ་གྲྭ་ཆེན་མོ་ནས་བལས་མ་ཡོང་དུས་ཙམ་པ་སྐད་གཉིས་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་ལ་ད་ཅིག་ཨང་རྩིས་ཀྱི་ཕྱོགས་ནས་ཡིན་ན་དཀའ་ངལ་ཁྱོན་ནས་མེད་ཟེར་ནས་ཁོ་ཚོ་གསུང་གི་ཡོད་པ་ནང་བཞིན་གྱི། ད་གང་ལ་གང་འཚམ་གྱི་སྐད་གཉིས་སློབ་སྦྱོང་བྱས་པ་དེ་ལ་རྐྱེན་བྱས་ནས། དེའི་ནང་ནས་ང་ཚོ་བོད་པ་གི་ནང་ནས་ཤེས་ལྡན་པ་མང་ང་ཅིག་ད་བོད་ཡིག་བོད་སྐད་གཅིག་པོ་ཙམ་མ་ཡིན་པའི་ད་ཤེས་ལྡན་པ་མང་ང་ཅིག་ཡོང་གི་ཡོད་རེད། དེ་ད་འདིའི་ཕྱོགས་ནས་མཚོན་པ་ཡིན་ན་དགེ་རྒན་དང་ཁམས་ཕྲུག་གི་མི་དེ་ཚོ་ཧ་ཅང་གི་ཡག་པོ་ཡོད་དུས་ཙམ་པ། དེའི་སྒང་ནས་ཡིན་ན་ད་ཕ་མ་དང་ཕ་མ་གི་རྒྱབ་སྐྱོར་དང་སློབ་ཕྲུག་རང་རང་གི་བརྩོན་པ་ཅིག་བྱས་པ་ཡིན་ན་ལམ་ཁ་ཅིག་ཏན་ཏན་འདུག་ཨ། རེད། ད་ལམ་ཁ་དེ་འགྲོ་ཡ་ལ་ད་གཙོ་བོ་སོ་སོ་གི་ཧ་ཅང་གི་ཤུགས་རྒྱག་དགོས་ཀྱི་འདུག་ཁྲིམས་ཀྱི་ནང་ན་ཐོབ་ཐང་ག་རེ་འདུག་མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ཡིན་ན་འདྲ། དེ་མ་ཡིན་པའི་ས་གནས་ས་ཐོག་སློབ་གྲྭ་རེ་རེ་ཡིན་ན་དེ་དོན་དག་གང་དང་གང་ཡིན་ན་ཁོ་རང་དང་འབྲེལ་བ་ཡོད་པའི་ཁྲིམས་དང་སྒྲིག་གཞི་ཅིག་ཡོད་རེད་བ། རེད། ད་དེའི་ནང་གི་ཐོབ་ཐང་དེ་ཚུར་ལེན་ཡ་ལ་ད་སོ་སོ་གི་སྐད་མ་བརྒྱབ་ན། ད་རྒྱ་མིའི་རང་བཞིན་གྱི་ཁྱེད་རང་ལ་ཐོབ་ཐང་འདི་ཡོད་རེད་ཟེར་ཚུར་སྤྲད་གི་ཁྱོན་ནས་མི་འདུག་བ། ད་ཁྲིམས་ཀྱི་ནང་གི་ཐོབ་ཐང་ལབ་པ་ཡིན་ན། ད་ཉེ་ཆར་འདི་བོད་རྒྱ་འབྲེལ་མོལ་ཐེངས་བརྒྱད་པའི་སྐབས་སུ་ད་བོད་ཀྱི་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་ཚོགས་པ་དེ་གིས་རྒྱ་ནག་གཞུང་ལ་སྤྲད་པའི་ད་བོད་ཀྱི་ས་ཁུལ་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཟེར་བའི་ཡིག་ཆ་དེ་གི་ནང་དུ་བཀོད་པ་ལྟར་ན། ད་བོད་རིགས་ས་ཁུལ་ཁག་གི་སྐད་ཡིག་གཙོ་བོ་ད་བོད་ཀྱི་སྐད་ཡིག་བྱེད་རྒྱུ་དང་། དེ་ནི་ཅིག་ད་མི་རིགས་ས་གནས་རང་སྐྱོང་བཅའ་ཁྲིམས་དོན་ཚན་36པའི་ནང་དུ་རང་སྐྱོང་ས་གནས་ཀྱི་སྲིད་གཞུང་ལ་སློབ་ཁྲིད་ཀྱི་ཐད་ནས་ཡང་སོ་སོའི་སྐད་རིགས་གདམ་ག་བྱེད་རྒྱུའི་དབང་ཆ་ཡོད། དེ་ལ་བརྟེན་ནས་ཅིག་བོད་ཀྱི་ས་ཁུལ་དུ་སློབ་ཁྲིད་བྱེད་པའི་ད་སྐད་ཡིག་གི་བརྒྱུད་ལམ་དེ་བོད་སྐད་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས། ད་འདི་ཕར་སྤྲད་པའི་ཡིག་ཆ་ནང་ན་དེ་འདྲ་ཅིག་ བོད་ཀྱི་ས་ཁུལ་ཁག་ཏུ་བོད་ཡིག་གཙོ་བོ་བེད་སྤྱོད་གཏོང་དགོས་པ་དང་སློབ་ཁྲིད་ཀྱི་བརྒྱུད་རིམ་དེ་བོད་སྐད་བྱ་དགོས་པ་ཅིག་བཀོད་འདུག་ད་ཁྲིམས་འདི་ཚོ་ཚང་མ་ནི་ལག་བསྟར་བྱ་ཐུབ་ཀྱི་འདུག་ན་ཅིག་མང་ཚོགས་ཀྱི་འདི་ཚོ་ཚང་མ་ཅིག་བེད་སྤྱོད་གཏོང་ཐུབ་ཀྱི་འདུག་བས། ད་དེ་རྩ་བ་ཉིད་ནས་ཐུབ་ཀྱི་ཡོད་མ་རེད། དཔེ་བཞག་པ་ཡིན་ན་མཐོ་ས་ནས་བཤད་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་ཀྱི་དོན་ཚན་26་གི་ནང་ན། ད་སྐྱེ་བོ་རེ་རེ་སུ་དང་སུ་ཡིན་ན་སོ་སོ་གི་སྐད་དང་ཡི་གེ་དེ་སྦྱང་ཡག་གི་ཐོབ་ཐང་ཡོད། སོ་སོ་གི་སྐད་དང་ཡི་གེ་དེ་སྦྱང་ཡག་གི་ཐོབ་ཐང་ཡོད་ནི་མི་ཚད། ཅིག་སློབ་ཕྲུག་སོ་སོ་གི་བསླབ་བྱ་གང་འདེམས་གི་ཡོད་པ་དེ་ལ་ཕ་མ་གི་རོགས་དང་རམ་འདེགས་བྱས་ནས་ཨ་ནི་འདེམས་ཡག་གི་ཐོབ་ཐང་ཡོད། དེ་དང་པོ་ཆེ་ས་ནས་བཤད་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་དེ་མ་ཡིན་པའི་ཤེས་ཡོན་དང་སློབ་གསོ་དང་འབྲེལ་བའི་གི་ཁྲིམས་ཚང་མ་ནང་ན་སོ་སོ་གི་སྐད་དང་ཡི་གེ་དེ་སྦྱང་ཡག་ཐོབ་ཐང་དེ་སྤྲད་འདུག་བ། རེད། དེ་མ་ཡིན་པའི་རྒྱ་ནག་གི་རྩ་ཁྲིམས་རང་གི་ནང་ན་དོན་ཚན་ཁ་ཤས་བཀོད་ཡོད་པ་རེད། དཔེར་ན་སྤྱིའི་རྩ་དོན། རྒྱ་ནག་གི་རྩ་ཁྲིམས་ཀྱི་ད་སྤྱིའི་རྩ་དོན་དོན་ཚན་བཞི་པ་གི་ནང་ན། ད་མི་རིགས་ས་ཁོངས་རང་སྐྱོང་གི་ཅིག་ས་ཁུལ་ཅིག་ཡིན་དང་ན། ད་རང་རང་གི་སྐད་ཡིག་དེ་གཙོ་བོ་བྱས་ནས་སློབ་སྦྱོང་བྱེད་དགོས་ཡོད། བྱ་ཞོར་དུ་ཡིན་ན་ད་རྒྱ་ཡིག་ཡིན་ན་ད་རྒྱ་ནག་གི་སྤྱི་སྐད་འདྲ་བོ་ཆགས་ཡོད་དུས་ཙམ་པ་རྒྱ་ཡིག་དེར་སྦྱང་དགོས།